ཚད་མ་རིགས་གཏེར་རང་འགྲེལ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་སྐབས། གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི། དང་པོ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། གསུམ་པ་ལ་ཚད་མ་དང་ཚད་མིན་གཉིས་ཡོད་པ་ལས་ཚད་མིན་བཤད་པའི་སྐབས། ཚད་མིན་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་རང་ལུགས་བརྗོད་པའི་སྐབས། རང་ལུགས་བརྗོད་པ་ལ་ཚད་མིན་གྱི་བློ་སྤྱིའི་མཚན་ཉིད། གྲངས་ཀྱི་དབྱེ་བསྡུ། སོ་སོའི་རྣམ་གཞག་ཞེས་པ་གསུམ་ཡོད་པ་ལས། གསུམ་པ་ལ་མ་རྟོགས་པའི་བློ་ཡི་རྣམ་གཞག་ལོག་རྟོག་གི་རྣམ་གཞག་ཐེ་ཚོམ་གྱི་རྣམ་གཞག་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། ཐེ་ཚོམ་གྱི་རྣམ་གཞག་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་རྩ་བ་བཤད་པའི་སྐབས་སུ། རྟགས་ལ་མ་ལྟོས་པ་དང་ཐེ་ཚོམ། བག་ཉལ་གྱི་ཐེ་ཚོམ་དེ་ལ། དེ་ནས་རྟགས་ལ་ལྟོས་པ་གཅིག་དང་། རྟགས་ལ་མ་ལྟོས་པ་གཉིས་ཡོང་གི་རེད་ཟེར་གྱི་རེད། ད་བག་ཉལ་གྱི་ཐེ་ཚོམ་དེ་ལ་རྟགས་ལ་ལྟོས་པ་ཚོ་བཤད་ཚར་བ་རེད། ཨ་ནི་བག་ཉལ་གྱི་ཐེ་ཚོམ་ཡིན་མཁན་རྟགས་ལ་མ་ལྟོས་པ་དེ་འདྲའི་དཔེར་བརྗོད་བཤད་ན། ཨ་ནི་འགའ་ཞིག་རྟགས་ལ་མ་ལྟོས་པ་འགའ་ཞིག་ཟེར་བ། ད་བག་ཉལ་གྱི་ཐེ་ཚོམ་ཡིན་མཁན་རྟགས་ལ་མི་ལྟོས་པའི་ཨ་ནི་རིགས་དེ་དཔེར་བརྗོད་འདྲ་པོ་བྱས་ན། འགའ་ཞིག་ཡིད་དཔྱོད་དུ་འདོད་པ། ཁྲོན་པ་ན་ཆུ་ཡོད་པ་སྙམ་པའམ་སྟེ། བོད་སྔ་རབས་པ་དེ་ཚོ་ཡིད་དཔྱོད་ཡིན་ཟེར་མཁན། ཡིད་དཔྱོད་ཡིན་ཅེས་འདོད་པའི། དཔེར་ན་བོད་སྔ་རབས་པ་དེ་ཚོས་ཁྲོན་པ་རྙིང་པ་ན་ཆུ་ཡོད་སྙམ་དུ་བསམ་པ་དེ། ཨ་ནི་རྟགས་ལ་མ་ལྟོས་པའི་ཡིད་དཔྱོད་ཡིན་ཁས་ལེན་པ་རེད། ད་འདི་ངོ་མ་ཞིབ་དཔྱད་བྱས་ན་ཐེ་ཚོམ་རང་རེད་ཟེར། དེ་ནང་ནས་བག་ཉལ་གྱི་ཐེ་ཚོམ། བྱས་ཙང་རྟགས་ལ་མ་ལྟོས་པ་ཟེར་ན་ད། བག་ཉལ་གྱི་ཐེ་ཚོམ་ལ་རྟགས་ལ་མ་ལྟོས་པའི་བག་ཉལ་གྱི་ཐེ་ཚོམ་ཡོད་དུས། དཔེར་བརྗོད་བཤད་པ་ཡིན་ན། འགའ་ཞིག་ཡིད་དཔྱོད་དུ་འདོད་པ་ཁྲོན་པ་རྙིང་པ་ཁྲོན་པ་ན་ཆུ་ཡོད་དམ་སྙམ་པ་ཟེར་ན། དེ་ནི་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་ཡོད་དམ་སྙམ་པའི་བློ་དེ། བོད་པ་ཁ་ཤས་ཀྱིས་ཡིད་དཔྱོད་ཡིན་ཟེར་གྱི་འདུག་སྟེ། རང་ལུགས་ལ་ཨ་ནི་རྟགས་ལ་མ་ལྟོས་པའི་བག་ཉལ་གྱི་ཐེ་ཚོམ་རེད་ཟེར་གོ། ལ་ལ་ལོག་ཤེས་སུ་འདོད་པ་ཁྲོན་པ་ན་ཆུ་མེད་དམ་སྙམ་པ་སྟེ། ཡང་དེ་ནས་ཕ་མེས་ཀྱི་ཁྲོན་པ་རྙིང་པ་ན་ཆུ་མེད་དམ་སྙམ་པའི་བློ་དེ། བོད་པ་ཁ་ཤས་ཀྱིས་བློ་ལོག་ཤེས་ཡིན་ཟེར་གྱི་འདུག་ཟེར་བ་རེད། ལབ་ཀྱི་འདུག་སྟེ་རང་ལུགས་ལ་དེ་ཡང་ཐེ་ཚོམ་རེད་ཟེར་བ་རེད། ད་དཔེར་བརྗོད་གཉིས་ཙམ་བཤད་པ་རེད། མདོར་ན་ཟེར་དུས་ད། མདོར་བསྡུས་བཤད་པ་ཡིན་ན་དཔེར་བརྗོད་ཐོག་ལ་འགྲོ་དགོས་མ་རེད། སྙིང་དོན་བསྡུས་བཤད་པ་ཡིན་ན་ཟེར་བ། སྙིང་དོན་བསྡུས་ན། རྟགས་ལ་མ་ལྟོས་པའི་ལྐོག་གྱུར་ལ་འཇུག་པའི་བློ་སྟེ། རྒྱུ་མཚན་མེད་པའི་ཐོག་ནས་ལྐོག་གྱུར་འཛིན་པའི་བློ་ཐམས་ཅད། དེ་ནི་བག་ཉལ་གྱི་ཐེ་ཚོམ་ཡིན་ཟེར་བ་རེད། མདོར་ན། རྟགས་ལ་མ་ལྟོས་པའི་ལྐོག་གྱུར་ལ་འཇུག་པའི་བློ། ལྐོག་གྱུར་ལ་འཇུག་པ་ཟེར་ན་ལྐོག་གྱུར་འཛིན་པ་རེད། མདོར་ན་རྟགས་ལ་མ་ལྟོས་པའི་ལྐོག་གྱུར་ལ་འཇུག་པའི་བློ་ནི་སྟེ། མདོར་བསྡུས་བཤད་པ་ཡིན་ན་རྒྱུ་མཚན་མེད་པའི་ཐོག་ནས་ལྐོག་གྱུར་འཛིན་མཁན་གྱི་ཨ་ནི་བློ་ཐམས་ཅད་བག་ཉལ་གྱི་ཐེ་ཚོམ་རེད་ཟེར་བ་རེད། དེ་དུས་གང་ལ། དོན་བདེན་ཡང་རུང་ཟེར། ལྐོག་གྱུར་གྱི་ཆོས་དེ་ངོ་མ་ཡོད་ན་ཡང་རེད། རྫུན་ཡང་རུང་ཟེར། ལྐོག་གྱུར་གྱི་ཆོས་དེ་ངོ་མ་མེད་ན་ཡང་རེད། གང་ལྟར་རྒྱུ་མཚན་མེད་པའི་ཐོག་ནས་ལྐོག་གྱུར་གྱི་ཆོས་འཛིན་པ་དེ་ལ་བརྟགས་ཏེ་ཞིབ་དཔྱད་བྱས་པ་ཡིན་ན་བག་ཉལ་གྱི་ཐེ་ཚོམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། མདོར་ན་རྟགས་ལ་མ་ལྟོས་པའི་ལྐོག་གྱུར་ལ་འཇུག་པའི་བློ་ནི་སྟེ། མདོར་བསྡུས་བཤད་པ་ཡིན་ན། རྒྱུ་མཚན་མེད་པའི་ཐོག་ནས་ལྐོག་གྱུར་འཛིན་པའི་བློ་དེ་འདྲ་ཡོད་རེད། དེ་ཚོ་དེ་ནི་བག་ཉལ་གྱི་ཐེ་ཚོམ་རེད་ཟེར་བ་རེད། དེ་ཡང་དོན་བདེན་ཡང་རུང་ཟེར་ན། དེ་ལྟ་བུའི་རྒྱུ་མཚན་མེད་པའི་ལྐོག་གྱུར་གྱི་དོན་འཛིན་པའི་བློ་དེ་ཚོ་གིས་གཟུང་ཡས་ཀྱི་ལྐོག་གྱུར་དེ་ངོ་མ་ཡོད་ན་ཡང་རེད་ཟེར་བ་རེད། ད་དེ་ནི་དོན་བདེན་ཡང་རུང་། དོན་བདེན་ཡང་རུང་རྫུན་ཡང་རུང་ཟེར་དུས། ཨ་ནི་རྒྱུ་མཚན་མེད་པའི་ཐོག་ནས་ལྐོག་གྱུར་འཛིན་པའི་བློ་དེ་གིས་ ཞེན་ཡུལ་ལྐོག་གྱུར་དེ་ངོ་མ་དངོས་པོ་ཡིན་ན་ཡང་རུང་ཟེར་བ་རེད། དེ་ནས་རྒྱུ་མཚན་མེད་པའི་དོན་ལྐོག་གྱུར་འཛིན་པའི་བློ་དེ་གི་ཞེན་ཡུལ་དངོས་པོ་མེད་པ་ཡིན་ན་ཡང་རུང་། གང་ལྟར་བརྟགས་ན་ཟེར་ན་ཞིབ་ཆ་བྱས་ནས་རྩད་གཅོད་བཏང་ན་བག་ཉལ་གྱི་ཐེ་ཚོམ་ཡིན་ཟེར་བ་རེད། འོ་འདི་བར་དུ་ཕྱིན་པར་ད་དེ་ནས་དེ་ལྟར་ན་ལོག་ཤེས་ཀྱང་དེར་འགྱུར་རོ་ཟེར་དུས་ད་ཁོས་ཚུར་ལ་ཐལ་འགྱུར་ཞིག་བཏང་བ་རེད། དེ་ལྟར་ན་ཟེར་དེ་ལྟར་ན། དེ་ལྟར་ན་ལོག་ཤེས་ཀྱང་དེར་འགྱུར་རོ་ཟེར་དུས་ཨ་ནི། དོན་དག་གཅིག་བཤད་ཀྱི་འདུག་ག་ལབ་དགོས་རེད། འོ་ན། བྱས་པའི་རྟགས་ལ་བརྟེན་ནས་སྒྲ་རྟག་པར་འཛིན་པའི་བློ་དེ་ཐེ་ཚོམ་ཡིན་པར་ཐལ་ཟེར། ལོག་ཤེས་ཀྱང་དེར་འགྱུར་རོ་ཟེར། ལོག་ཤེས་ཀྱང་དེར། དེ་ལྟར་ན་ཟེར་ན་རྟགས། ལོག་ཤེས་ཀྱང་ཟེར་ན་ཆོས་ཅན། དེར་འགྱུར་རོ་ཟེར་ཐལ་བ་རེད། ཨ་ནི། ད་ལོག་ཤེས་ཀྱང་ཟེར་ན། དང་པོ་ལ་བཤད། དེར་འགྱུར་རོ་གཉིས་པ་ལ་བཤད། དེ་ལྟར་ན་གསུམ་པ་ལ་བཤད། ཨ་ནི་ལོག་ཤེས་ཀྱང་ཟེར་ན། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས། བྱས་པའི་རྟགས་ལས་སྒྲ་རྟག་པར་འཛིན་པའི་བློ་དེ་ཆོས་ཅན། དེར་འགྱུར་ཟེར་ན། ཐེ་ཚོམ་ཡིན་པར་ཐལ་ཟེར་བ། དེ་ལྟར་ན་སྟེ། གཞལ་བྱའི་རྟགས་ལ་བརྟེན་ནས་སྒྲ་རྟག་པར་འཛིན་པའི་བློ་དེ་ཁྱེད་རང་གིས་ད་ལྟ་རང་ཐེ་ཚོམ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་ལྟར་ན་ཟེར་གཅིག་རེད། དེ་ལྟར་ན་ད་ད་ལྟ་འདི་རེད་ལབ་རེད་བ། མདོར་ན་དེ་ནི་གོང་དུ་འདི་ལབ་རེད་བ། དེ་ནས་རྟགས་ལ། མ་ངེས་པའི་རྟགས་ལ་ལྟོས་པའི་བློ་ཐམས་ཅད་བག་ཉལ་གྱི་ཐེ་ཚོམ་ཡིན། རྒྱུ་མཚན་ལ་མ་ལྟོས་པའི་ལྐོག་གྱུར་དུ་འཛིན་པའི་བློ་ཐམས་ཅད་བག་ཉལ་གྱི་ཐེ་ཚོམ་ཡིན་བཤད་སོང་བ་རེད། བྱས་ཙང་དེ་ལབ་དགོས་རེད། དེ་ལྟར་ན་ཟེར། ད་དེ་ལྟར་ན་ཟེར་དུས་ཨ་ནི་མ་ངེས་པའི་རྟགས་ལ་བརྟེན་པའི་བློ་ཐམས་ཅད་བག་ཉལ་གྱི་ཐེ་ཚོམ་ཡིན་བཤད་པ་རེད། དེའི་ནང་ནས་གཞལ་བྱའི་རྟགས་ལ་བརྟེན་ནས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་བློ་དེ་ཁྱེད་རང་གི་ཐེ་ཚོམ་ཡིན་པ་དེ་ལྟར་ན་ཟེར་བ། ལོག་ཤེས་ཀྱང་ཟེར་ན་དེ་ནི། བྱས་པའི་རྟགས་ལས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ལོག་ཤེས་ཀྱང་ཐེ་ཚོམ་དེར་འགྱུར་རོ་ཟེར་བ་རེད། ཡང་ན་ང་ཚོ་དེ་རྟགས་ཆོས་དོན་གསུམ་འབྲེལ་ན་ལས་སླ་ས་རེད། ལོག་ཤེས་ཀྱང་ཟེར་ན་ཆོས་ཅན། དེར་འགྱུར་རོ་ཟེར་ན་ཐལ་བ། དེ་ལྟར་ན་ཟེར་ན་རྟགས་རེད། ཨ་ནི་ལོག་ཤེས་ཀྱང་སྟེ། བྱས་པའི་རྟགས་ལ་བརྟེན་ནས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་བློ་ལོག་ཤེས་ཆོས་ཅན། དེར་འགྱུར་རོ་ཟེར་ན་ཁྱེད་རང་ལྟར་ན་ཐེ་ཚོམ་ཡིན་པར་ཐལ། དེ་ལྟར་ན་སྟེ། གཞལ་བྱའི་རྟགས་ལས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་བློ་དེ་བག་ཉལ་གྱི་ཐེ་ཚོམ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ལབ་བྱུང་ན་དེ་ནི་མི་མཚུངས་ཟེར་ན་མ་ཁྱབ་ཟེར་བ་རེད། ཞེས་གཞལ་བྱའི་རྟགས་ལས་སྒྲ་རྟག་པར་འཛིན་པའི་བློ་དེ་ཐེ་ཚོམ་ཡིན་ན། ཨ་ནི་ཐེ་ཚོམ་ཡིན་ན་དེ་ནི། བྱས་པའི་རྟགས་ལས་སྒྲ་རྟག་པར་རྟོགས། སྒྲ་རྟག་པར་འཛིན་པའི་བློ་དེ་ཐེ་ཚོམ་ཡིན་པས་མ་ཁྱབ་ཟེར་བ་རེད། ད་མི་མཚུངས་དེ་འདྲ་གི་མ་རེད་ཟེར་བ་རེད། མི་མཚུངས་ཟེར། ད་མི་མཚུངས་ཟེར་ན་མ་ཁྱབ་ཟེར་བ་རེད། ཁོ་གི་དེ་ནི་གཞལ་བྱའི་རྟགས་ལ་བརྟེན་ནས་མ་རེད། ག་སོ་བྱས་རྟགས་ལས། བྱས་པའི་རྟགས་ལ་དེ་སྒྲ་རྟག་པར་མཐའ་གཅིག་ཏུ་འཛིན་པའི་ལོག་ཤེས་ཆོས་ཅན། ཐེ་ཚོམ་ཡིན་པར་ཐལ། བྱས་པའི་རྟགས་ལས། གཞལ་བྱའི་རྟགས་ལས་སྒྲ་རྟག་པར་འཛིན་པའི་བློ་དེ་ཐེ་ཚོམ་ཡིན་པས་ཁས་བླངས་པའི་ཕྱིར་ཟེར་དུས་ང་རང་ཚོ་མ་ཁྱབ་ཟེར་ལབ་དགོས་རེད། མདོར་ན་མི་མཚུངས་ཟེར་དེ་འདྲ་གི་མ་རེད་ཟེར་བ། གཞལ་བྱའི་རྟགས་ལས་སྒྲ་རྟག་པར་འཛིན་པའི་བློ་ཐེ་ཚོམ་ཟེར་མཁན་དེ་དང་། བྱས་པའི་རྟགས་ལས་སྒྲ་རྟག་པར་འཛིན་པའི་བློ་ལོག་ཤེས་གཉིས་པོ་དེ་འདྲ་གི་མ་རེད་ཟེར་བ་རེད། དེ་ཁྱད་པར་ཆེན་པོ་ཡོད་རེད་ཟེར་བ་རེད། ལོག་ཤེས་ནི་དེར་འཛིན་ན་ཡང་དེ་མིན་གྱི་གནོད་བྱེད་ཡོད་པས་འགོག་ནུས་ཟེར་ན། ལོག་ཤེས་ནི་ཟེར་ན་བྱས་པའི་རྟགས་ལ་བརྟེན་ནས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་བློ་ལོག་ཤེས་དེ་ནི་ཟེར་བ་རེད། དེར་འཛིན་ན་ཡང་ཟེར་བ་རེད། དེར་འཛིན་ན་ཡང་ཟེར་ན་སྒྲ་རྟག་པ་དེར་འཛིན་པ་ཡིན་ན་ཡང་དེ་མིན་གྱི་གནོད་བྱེད་བརྗོད་པས་ཏེ། རྟག་པ་དང་བྱས་པ་གི་གཞི་མཐུན་ལ་སྐྱོན་བཤད་བཞག་པ་ཡིན་ན། དེ་ནི་འགོག་ནུས་ཟེར་ན་དེ་ནི་དེ་འདྲའི་གི་བློ་ལོག་ཤེས་དེ་བཀག་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་མི་མཚུངས་ཟེར་ན་འདྲ་གི་མ་རེད་ཟེར་བ་རེད། ལོག་ཤེས་ནི་དེར་འཛིན་ན་ཡང་ཟེར་ན། བྱས་པའི་རྟགས་ལ་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་བློ་ལོག་ཤེས་དེ་ནི། དེར་འཛིན་ཡང་ཟེར་ན་སྒྲ་རྟག་པ་དེར་འཛིན་པ་ཡིན་ན་ཡང་དེ་མིན་གྱི་གནོད་བྱེད་བརྗོད་པས་ཟེར་ན། རྟགས་བྱས་པ་དང་སྒྲུབ་ཆོས་རྟག་པའི་བར་ལ་གཞི་མཐུན་ལ་དེ་ནི་སྐྱོན་བརྗོད་བྱས་པ་ཡིན་ན་དེ་ནི་བློ་ལོག་ཤེས་དེ་བཀག་ཐུབ་ཀྱི་རེད་ཟེར་བ་རེད། ད་ཡིན་ནའི་ཐེ་ཚོམ་ལ་དེ་འདྲ་བྱེད་ཐུབ་ཀྱི་མ་རེད་ཟེར། ཐེ་ཚོམ་ལ་སྒྲུབ་བྱེད་དང་གནོད་བྱེད་གཉིས་ཀ་མེད་པས་དགག་སྒྲུབ་ཀྱི་མཐར་མི་ཐུག་ཟེར། ཐེ་ཚོམ་ལ་ དེ་ནས་སྒྲུབ་ད་དེ་ཐེ་ཚོམ་ལ་དེ་སྒྲུབ་བྱེད་ཟེར། ཐེ་ཚོམ་ལ་སྒྲུབ་བྱེད་མེད་པས། དེ་ནས་སྒྲུབ་ཀྱི་མཐར་མི་ཐུག། ཐེ་ཚོམ་ལ་དེ་ནས་གནོད་བྱེད། དེ་ནས་ག་སོ་ནས་གནོད་བྱེད། དེ་ནས་ཐེ་ཚོམ་ལ་གནོད་བྱེད་དགག་མཐར་མི་ཐུག་ཟེར་འགྲོ་ཡ་རེད་འདུག། གཉིས་ཆ་སྦྱར་ན། ཐེ་ཚོམ་ལ་སྒྲུབ་བྱེད་མེད་པས། དེ་ནས་སྒྲུབ་ཀྱི་མཐར་མི་ཐུག། དེ་ནས་ཐེ་ཚོམ་ལ་དེ་ནས་གནོད་བྱེད་དགག་གི་མཐར་མི་ཐུག་ཟེར་འགྲོ་ཡ་རེད། དགག་གི་མཐར་མི་ཐུག་ཟེར། ད་མདོར་ན་ཐེ་ཚོམ་ལ་ཟེར་ན། དེ་ནས་གཞལ་བྱའི་རྟགས་ལས། གཞལ་བྱའི་རྟགས་ལ་དེ་ནས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ཐེ་ཚོམ་ལ་ཟེར་བ་རེད། དེ་ནས་སྒྲུབ་བྱེད་མེད་པས་སྒྲུབ་ཀྱི་མཐར་མི་ཐུག་ཡ་སྦྱར་ནས། ཨ་ནི་གཞལ་བྱ་དང་རྟག་པ་གཉིས་བར་ལ་རྟག་པའི་གཞི་མཐུན་ལ་སྒྲུབ་བྱེད་ཀྱི་ཚད་མ་མེད་པ་ཡིན་དུས། གཞལ་བྱ་དང་རྟག་པ་གཉིས་པོ་གཞི་མཐུན་ཡིན་པར་སྒྲུབ་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ཐེ་ཚོམ་ལ་གནོད་བྱེད་དགག་གི་མཐར་མི་ཐུག་ཟེར་དུས། ཨ་ནི་གཞལ་བྱའི་རྟགས་ལ་བརྟེན་ནས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་བློ་དེ་ལ་ཟེར་བ་རེད། རྟག་པ་དང་དེ་ནས་གཞལ་བྱ་གི་གཞི་མཐུན་ལ་གནོད་བྱེད་ཡོད་མ་རེད། གནོད་བྱེད་མེད་པ་ཡིན་དུས་དགག་གི་མཐར་མི་ཐུག་ཟེར་ན། དེ་ནི་གཞི་མཐུན་དེ་བཀག་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ཡང་བསྐྱར་ཞུས་པ་ཡིན་ན། དེ་ནས་ཐེ་ཚོམ་ལ་སྒྲུབ་བྱེད་མེད་པས་སྒྲུབ་ཀྱི་མཐར་མི་ཐུག། ཐེ་ཚོམ་ལ་གནོད་བྱེད་མེད་པས་དགག་གི་མཐར་མི་ཐུག་ཟེར་བ་རེད། གཉིས་ཀ་ཟེར་དེ་གཉིས་ཀ་མེད་པའི་དོན་དག་རེད། སྒྲ་རྟག་པ་དང་། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། གཞལ་བྱ་དང་རྟག་པའི་གཞི་མཐུན་སྒྲུབ་ཡས་ལ། སྒྲུབ་བྱེད་ཀྱི་རིགས་པ་མེད་པ་ཡིན་དུས་སྒྲུབ་ཐུབ་ཀྱི་མ་རེད། གཞལ་བྱ་དང་རྟག་པའི་གཞི་མཐུན་ལ་གནོད་བྱེད་ཀྱི་རིགས་པ་མེད་པ་ཡིན་དུས་བཀག་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ག་ནས་འགྲིག་རེད་ཟེར་དེ་ལབ་ཡ་རེད། ཨ་ནི་བྱས་ཙང་ད་ང་ཚོ་འདི་ལ་སྦྱར་སྟངས་འདྲ་བོ་གཉིས་སྦྱར་དགོས་འདུག། ཐེ་ཚོམ་ལ་སྒྲུབ་བྱེད་མེད་པས་སྒྲུབ་ཀྱི་མཐར་མི་ཐུག་ཟེར་སྦྱར། དང་པོ་ཐེ་ཚོམ་ལ་ཨ་ནི་སྒྲུབ་བྱེད་མེད་པས་སྒྲུབ་ཀྱི་མཐར་མི་ཐུག་ཟེར་རེད། ད་ག་རེ་ཟེར་བ་རེད། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། གཞལ་བྱའི་རྟགས་ལས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ཐེ་ཚོམ་ལ། དེ་ནས་རྟག་པ་དང་གཞལ་བྱ་གཉིས་གཞི་མཐུན་སྒྲུབ་ཡས་ཀྱི་སྒྲུབ་བྱེད་མེད་པ་ཡིན་དུས། ཨ་ནི་གཞི་མཐུན་སྒྲུབ་ཡང་ཐུབ་ཀྱི་མ་རེད། ཨ་ནི་སྒྲ་ཆོས་ཅན། ད་འདི་གཉིས་པ་དེ་རེད། ཐེ་ཚོམ་ལ་གནོད་བྱེད་མེད་པས་དགག་གི་མཐར་མི་ཐུག་ཟེར་ཏེ། ཨ་ནི་གཞལ་བྱའི་རྟགས་ལ་བརྟེན་ནས་སྒྲ་རྟག་པ་མཐའ་གཅིག་ཏུ་འཛིན་པའི་ཐེ་ཚོམ་ལ། དེ་ནས་གཞལ་བྱ་དང་རྟག་པ་གཉིས་བར་རྟག་པའི་གཞི་མཐུན་ལ་གནོད་བྱེད་ཀྱི་རིགས་པ་མེད་པ་ཡིན་དུས། དེ་ནི་རྟག་པ་དང་དེ་ནས་གཞལ་བྱ་གི་གཞི་མཐུན་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་མཚུངས་ཟེར་ན། ད་བྱས་པའི་རྟགས་ལས་སྒྲ་རྟག་པར་མཐའ་གཅིག་ཏུ་འཛིན་པའི་ལོག་ཤེས་དང་། གཞལ་བྱའི་རྟགས་ལས་སྒྲ་རྟག་པར་མཐའ་གཅིག་ཏུ་འཛིན་པའི་ཨ་ནི་ཐེ་ཚོམ་གཉིས་རྩ་བ་ནས་འདྲ་གི་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ཨ་ནི་གཞན་གཉིས་པོ་གོ་སླ་ཟེར་ན། གཞན་གཉིས་པོ་ག་རེ། ཤེས་བྱར་འཛིན་པའི་ཐེ་ཚོམ་གཉིས་པོ་དེ་གོ་ལས་སླ་པོ་རེད་ཟེར་བ་རེད། ཆ་མཉམ་པ་དང་ཤེས་བྱར་འཛིན་ཟེར་བ་རེད། ཆ་མཉམ་པ་དང་ཤེས་བྱར་འཛིན་ཟེར་དུས་གང་ལ། ཤེས་བྱར་འཛིན་པ་དེ་ལ་གཉིས་ཡོད་རེད། དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་གྱི་ཐེ་ཚོམ་ཟེར་ན། ག་རེ་ཟེར། ཤེས་ཕྱིར་ཟེར་ན། དེ་ནས་ཕྱོགས་གཅིག་ལ་རྟག་མི་རྟག་གི་ཕྱོགས་གཅིག་ལ་ཤུགས་ཆེ་འགྲོ་གི་ཡོད་རེད། དེ་ལ་ཤེས་ཕྱིར་ཟེར་བ་རེད། སྒྲ་རྟག་གམ་མི་རྟག་ཕལ་ཆེར་དེ་ནས་མི་རྟག་ལས་ཆེ་སྙམ་པའི་ཐེ་ཚོམ་དེ་དོན་འགྱུར་གྱི་ཐེ་ཚོམ་རེད། ག་རེ་ཟེར་ན། གནས་ལུགས་ཀྱི་ཕྱོགས་ལ་ཤུགས་ཆེ་ཡོད་རེད། བསམ་བློ་དེ། ཐེ་ཚོམ་གྱི་བསམ་བློ་དེ། སྒྲ་རྟག་གམ་མི་རྟག་ཕལ་ཆེར་རྟག་ལས་ཆེ་སྙམ་པ་དེ། ཨ་ནི་གནས་ལུགས་མ་ཡིན་པའི་སྟེང་དུ་བསམ་བློ་ཤུགས་ཆེ་ཡོད་རེད། དེ་ནི་དོན་མི་འགྱུར་ཟེར་བ་རེད། བྱས་ཙང་གཞན་གཉིས་པོ་ནི་གོ་སླའོ་ཟེར་དུས། དེ་ནི་གོང་དུ་ད་ལྟ་དེ། ཆ་མཉམ་པ་དང་ཤེས་བྱར་འཛིན་ནི་ཞེས་པའི་འགྲེལ་པའི་སྐབས་སུ་དམིགས་བསལ་དེ་ནི་ དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་བའི་ཐེ་ཚོམ་གཉིས་པོ་དེ་གོ་ལས་སླ་པོ་ཡོད་པའི་རྒྱུ་མཚན་གྱིས་འགྲེལ་པའི་ནང་ལ་གལ་གསལ་པོ་མ་བཤད་པ་རེད་ཟེར་བ་ད་འདི་རེད། གཙོ་ཆེ་ཤོས་དེ་འདི་རེད་བ། དེ་ཡིན་རེད། ད་གཉིས་པ་རབ་བྱེད་ཀྱི་དོན་བསྡུ་བ་ཟེར། བློ་བརྟག་པ་བཤད་པ་ལ་རབ་བྱེད་ཀྱི་གཞུང་དངོས། རབ་བྱེད་ཀྱི་དོན་བསྡུ་བ་གཉིས་ཡོད་པའི་ནང་ནས་ད་གཉིས་པ་རབ་བྱེད་ཀྱི་དོན་བསྡུ་བ་རེད། ཚད་མེད་བཞི་པོ་གཉིས་པོ་ཡང་རང་རིག་ཚད་མ་ཁོ་ནར་འདུས། ཚད་མ་མིན་པ་གསུམ་པོ་ཡང་མ་རྟོགས་པ་ལས་དོན་གཞན་མིན་ཟེར་དུས། ཚད་མེད་བཞི་པོ་གཉིས་པོ་ཡང་ཟེར་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་ཡང་རང་གི་ངོ་བོ་ལ་བསམ་བློ་བཏང་ན་ནི་རང་རིག་མངོན་སུམ་ཚད་མ་ཁོ་ན་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཚད་མ་མིན་པ་གསུམ་པོ་ཡང་ཟེར་ད་ལྟ་བཤད་ཟིན་མ་ཐག་པའི་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་པོ་ཡང་། དེ་ནས་བྱ་བ་ལ་མ་ལྟོས་པར་བློ་ཁོ་རང་ལ་བསམ་བློ། ཚད་མིན་གྱི་བློ་ཁོ་རང་ལ་བསམ་བློ་བཏང་པ་ཡིན་ན་མ་རྟོགས་པ་ལས་དོན་གཞན་མིན་ཟེར། མ་རྟོགས་པའི་བློ་ཡི་ཁོངས་སུ་འདུས་འགྲོ་གི་རེད་ཟེར་བ་རེད། ཞེས་བྱ་བ་ནི་བསྡུ་བའི་ཚིགས་བཅད་པའོ། འདི་བསྡུ་བའི་ཚིགས་བཅད་ཡིན་ཟེར་བ་རེད། ག་རེ་ཟེར་ན། ད་འདིའི་སྐོར་དེ། འདི་སྔོན་གྱི་རྩ་བ་དེ་ཚོ་ནང་ལ་ཞེ་དྲག་ཞེ་དྲག་མ་བྱུང་བ་རེད་དེ། འགྲེལ་པའི་ནང་ལ་འདི་སྐད་ཆ་མང་པོ་ཡོད་པ་ཡིན་དུས་ཡང་བསྐྱར་ཚིགས་བཅད་དུ་བསྡུས་པའི་ཨ་ནི་ཚིགས་བཅད་ཡིན་དུས་བསྡུས་པའི་ཚིགས་སུ་བཅད་པ་ཟེར་བ་རེད། ཨ་ནི་ཚད་མ་རིགས་པའི་གཏེར་ལས་བློ་བརྟག་པའི་རབ་ཏུ་བྱེད་པ་གཉིས་པའོ་ཟེར་བ་རེད། ད་རབ་བྱེད་གསུམ་པ་དེ། རབ་བྱེད་གསུམ་པ། ཨ་ནི། ད་རབ་བྱེད་གསུམ་པ་རེད། ས་བཅད་གསུམ་པ་རེད། རབ་བྱེད་གསུམ་པ་ཤེས་དགོས་རེད། གསུམ་པ་དེ་ཡི་ཡུལ་རྟོགས་པའི་ཚུལ་ལ་ཟེར། ད་འདི་མགོ་ལ་ས་བཅད་དེ། ཤེས་བྱའི་ཡུལ། ཤེས་བྱེད་ཀྱི་བློ། བློ་དེ་ཡུལ་རྟོགས་པའི་ཚུལ་ཟེར་འདུག་ད་འདི་ག་ལ་བློ་དེ་ཟེར་ཏེ་བློ་དེ་ག་རེད། ད་ལྟ་བཤད་ཟིན་མ་ཐག་པའི་ཚད་མིན་གྱི་བློ་ལ་ཟེར་གྱི་རེད་པས་ཟེར་ན་མ་རེད། དེ་ནི་འདི་དེ་དེ་རིང་ཚིག་རེད། འདི་དེ་ཉེ་ཚིག་རེད། མདུན་དུ་ཡོད་པའི་མི་ལ་མི་འདི་ཟེར་གྱི་རེད། ཕར་རྒྱང་རིང་ན་ཡོད་པའི་མི་དེ་ལ་མི་དེ་ཟེར་གྱི་རེད་བ། དེ་ནི་ད་བློ་བཤད་པའི་སྐབས་ལ་དེ་ནི་བློ་སྤྱིའི་མཚན་ཉིད། དེ་ནས་དེའི་དབྱེ་བསྡུ། དེ་ནས་དེ་དག་གི་དོན་གཏན་ལ་དབབ་པ་གསུམ་རེད། དེ་ནས་གསུམ་པ་ལ་ཚད་མ་དང་ཚད་མིན་གཉིས་ཡོད་པ་ཡིན་དུས། དེ་ནས་ཚད་མ་ཚད་མིན་གྱི་དངོས་ལ། ཚད་མིན་གྱི་བློའི་དངོས་ལ་ཨ་ནི་ཚད་མ་ཕྱིན་པ་ཡིན་དུས་དེ་ལ་འཇུག་དགོས་རེད། ད་བློ་དེ་ཟེར། བློ་ཚད་མ་དེ། བློ་ཚད་མ་དེ་ཟེར་བ་ག་རེ་ཟེར། འདི་ལ་རིང་ཚིག་རྒྱུ་མཚན་ག་རེ། ད་ལྟ་ཚད་མིན་གྱི་བློ་བཤད་ཟིན་མ་ཐག་པ་རེད། འདི་ལ་ལྟོས་ན་འདིའི་སྔོན་གྱི་ས་བཅད་ཚད་མ་ཟེར་བ་དེ་ཨ་ནི་རིང་ང་ཡོད་རེད། བྱས་ཙང་རིང་ཚིག་སྨོས་པ་རེད། བྱས་ཙང་བློ་དེ་ཟེར་ན་ད་བློ་ཚད་མ་དེ་ཡུལ་རྟོགས་པའི་ཚུལ་ལ་ས་བཅད་བཞི་ཡོད། ཡུལ་ག་རེ། འདི་ག་ལ་ཡུལ། སྤྱི་དང་བྱེ་བྲག་ཡུལ་སྤྱི་དང་བྱེ་བྲག་སྣང་བ་དང་གསལ་བ། བརྗོད་བྱ་དང་རྗོད་བྱེད། འགལ་བ་དང་འབྲེལ་བ་ཟེར། ད་ཡུལ་སྡེ་ཚན་བཞི་ཡོད་རེད། བྱས་འདི་ཧ་གོ། བློ་དེ་ཞེས་པའི་བློ་དེ་ཧ་གོ་བ་བྱས། བློ་དེ་ཞེས་པའི་དེ་སྒྲ་རིང་ཚིག་རེད། རིང་ཚིག་ག་རེ་གོ་དགོས་རེད། ད་ལྟ་བཤད་ཟིན་མ་ཐག་པའི་བློ་དེ། དེ་ནི་ཚད་མིན་གྱི་བློ་རེད། འདི་ལ་ལྟོས་ན་འདིའི་སྔོན་གྱི་ས་བཅད་དེ་ཚད་མའི་བློ་རེད། དེ་ཡིན་པ་ལ་ཨ་ནི་རིང་ཚིག་དེ་སྨོས་པ་ཡིན་ཟེར་དགོས་རེད། བྱས་ཙང་བློ་དེ་ཟེར། ད་ཚད་མའི་བློ་དེ་ཡུལ་རྟོགས་དགོས་ར། རྟོགས་མཁན་གྱི་ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་ཨ་ནི་ག་སོ་རེད། ཚད་མིན་གྱི་བློ་དང་ནི་ཡུལ་རྟོགས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནི་མི་བསླུ་བ་མ་གྲུབ་པའི་ཤེས་པ་ཟེར་དགོས་རེད། མི་བསླུ་བ་མ་གྲུབ་པའི་ཤེས་པ་རེད་བ། ད་འདི་རྟོགས་ཀྱི་ཡོད་རེད། དེ་ནི་བློ་དེ་ཟེར། བློ་དེ་ཚད་མ་རེད། ཚད་མ་དེ་རྟོགས་དགོས་རེད། བྱས་ཙང་བློ་དེའི་ཡུལ། ད་ཡུལ་ལ་ག་རེ། སྤྱི་དང་བྱེ་བྲག་སྡེ་ཚན་གཅིག་རེད། སྣང་བ་དང་གསལ་བ་སྡེ་ཚན་གཉིས་རེད། དེ་ནས་བརྗོད་བྱ་དང་རྗོད་བྱེད་ཟེར་སྡེ་ཚན་གསུམ་པ་རེད། དེ་ནས་འགལ་བ་དང་འབྲེལ་བ་སྡེ་ཚན་བཞི་པ་རེད། དེ་ལྟ་བུའི་ཡུལ་རྟོགས་པའི་ཚུལ་ལ་ཡུལ་ས་བཅད་བཞི་རེད་ཟེར། དེ་ལྟ་བུའི་ཡུལ་རྟོགས་པའི་ཚུལ་ལ་ས་བཅད་བཞི་ཡོད་རེད། ག་རེ་ཟེར་ན། སྤྱི་དང་བྱེ་བྲག་གི་རྟོགས་ཚུལ། ཡུལ་སྤྱི་དང་བྱེ་བྲག་གི་རྟོགས་ཚུལ། ཡུལ་སྣང་བ་དང་གསལ་བའི་རྟོགས་ཚུལ། ཡུལ་བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། ཡུལ་འགལ་བ་དང་འབྲེལ་བའི་རྟོགས་ཚུལ་དང་བཞི་ཡོད་པ་ལས་ཟེར་བ་རེད། ཨ་ནི། དང་པོ་ས་བཅད་དང་དང་པོ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ལ་ཟེར་ན། ཡུལ་ད་དེ་སྤྱི་དང་བྱེ་བྲག་དེ་ད་ལྟ་བཤད་དེ་རེད། དེ་འོག་ལ་མ་ཡོང་གི་དམིགས་བསལ་འབྲེལ་བ། ཡུལ་སྤྱི་དང་བྱེ་བྲག་རྟོགས་པའི་ཚུལ་ལ་ད་བློ་ཚད་མ་དེ། དང་པོ། ཡུལ་གྱི་དང་པོ་སྤྱི་དང་བྱེ་བྲག་རྟོགས་པའི་ཚུལ་ལ་ས་བཅད་གསུམ་ཡོད་ཟེར་བ་རེད། ད་བློ་ཚད་མ་དེ། ཡུལ་ལ་བཞི་ཡོད་པའི་ནང་ནས་དང་པོ། ཡུལ་སྤྱི་དང་བྱེ་བྲག་རྟོགས་པའི་ཚུལ་ལ་ ནང་གསེས་ས་བཅད་གསུམ་ཡོད་ཟེར་བ་རེད། ཨ་ནི་ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་བ་རེད། ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་བའི་སྐབས་ལ་ཡུལ་དེ་ག་རེ། འདིའི་སྐབས་ཀྱི་ཡུལ་དེ་རང་མཚན་དང་སྤྱི་མཚན་རེད། རྩ་བའི་གི་ད་ལྟ་དེ་བློ་དེ་ཡུལ་རྟོགས་པའི་ཚུལ་ལ་བཞི་ལས་ཞེས་པའི་གི་ཡུལ་དེ་ཁྱབ་ཆེ་ཡོད་རེད། དེ་ནས་ཡུལ་དང་ཡུལ་ཅན་ཞེས་པའི་སྐབས་ཀྱི་ཡུལ་དེ་ཁྱབ་ཆུང་ཆུང་རེད། བྱས་ཙང་འདི་ཡུལ་གྱི་རྣམ་གཞག་སྤྱིར་བསྟན་པ། ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་སོགས་ཡུལ་རང་མཚན་དང་སྤྱི་མཚན། ཡུལ་ཅན་རྟོག་བཅས་རྟོག་བཅས་དང་རྟོག་མེད་ཀྱི་རྣམ་གཞག་ཅི་རིགས་བཤད་པ་ཟེར་བ་རེད། ད་ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་དུས། ཡུལ་དེ་ཁྱེར་ཤོག་ལབ་ན་ཡུལ་དེ་རང་མཚན་དང་སྤྱི་མཚན། ཡུལ་ཅན་ཁྱེར་ཤོག་ཟེར་བ་ཡིན་ན་རྟོག་པ་དང་རྟོག་མེད་དེའི་རྣམ་གཞག་སྤྱིར་བསྟན་པ་དང་སྤྱིར་བཤད་པ་ཟེར་བ་རེད། དེ་ནས་འཛིན་རྟོག་དོན་ལ་གྲུབ་པར་འདོད་པ་དགག་པ། འདི་བོད་སྔ་རབས་པའི་སྐད་ཆ་རེད། རྫས་ཟེར་ན། ལྡོག་པ་མང་པོ་ཡོད་པའི་གཞི་དེ་ལ་རྫས་ཟེར་གྱི་རེད། དཔེར་ན་ང་རང་ཚོ་ཁས་ལེན་མར་ཁོས་ཟེར་ན་སྒྲ་ལྟ་བུ་དེ་རྫས་རེད་ཟེར་བ་རེད། སྒྲ་ཡི་སྟེང་དུ་བྱས་པ་ལས་ལྡོག་པ་ཡོད། མི་རྟག་པ་ལས་ལྡོག་པ་ཡོད། དེ་ནས་སྒྲ་ཡི་སྟེང་དུ་བྱས་པ་ལས་ལྡོག་པ། སྒྲ་ཡི་སྟེང་དུ་མ་བྱས་པ་ལས་ལྡོག་པ་ཡོད། དེ་ནས་ག་སོ་རེད། མི་རྟག་པ་མ་ཡིན་པ་ལས་ལྡོག་པ་ཡོད་ཟེར། དེ་ནས་ལྡོག་པ་མང་པོ་ཚོགས་ས་གཅིག་ལ་རྫས་ཟེར་གྱི་རེད་ཟེར་བ་རེད། དཔེར་ན་སྒྲ་ལྟ་བུ། སྒྲ་ལྟ་བུ་དེ་ལྡོག་པ་མང་པོ་ཡོད་ས་གཅིག་རེད་ཟེར། ལྡོག་པ་མང་པོ་ཡོད་ས་དེ་ལ་རྫས། ལྡོག་པ་ཟེར་ན་ཨ་ནི་ལྡོག་པའི་ཁྱད་ཆོས་སོ་སོ་བ་རེད། དཔེར་ན་དེ་ནས། མ་བྱས་པ་ལས་ལྡོག་པ། དེ་མ་བྱས་པ་ལས་ལྡོག་པ། ཨ་ནི་དེ་བྱས་པ་རེད། ཨ་ནི་རྟག་པ་ལས་ལྡོག་པ་མི་རྟག་པ་རེད། དེ་ཚོ་སོ་སོའི་ཁྱད་ཆོས་ལ་ལྡོག་པ་ཟེར་གྱི་རེད། དེ་ཚོ་ང་རང་ཚོ་ནི་གཉིས་ཀ་དོན་ལ་ཁས་ལེན་གྱི་མ་རེད། དེ་ལྟ་བུའི་རྫས་དང་ལྡོག་པ་དོན་ལ་གྲུབ་པར་འདོད་པ། དངོས་པོ་ཡིན་པར་འདོད་པ་དགག་པ་རེད། རྫས་དངོས་པོ་ཡིན་པར་འདོད་པ་དགག་པ། ལྡོག་པ་དངོས་པོ་ཡིན་པར་འདོད་པ་དགག་པ་རེད། དེའི་བཤད་ཀྱི་ཡོད་རེད། དེ་ནི་སྐབས་ཐོག་ངོ་མ་དེ་ནི་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཁྱད་པར་དུ་བཤད་པའོ་ཟེར་ན། དེ་ནི་བྱེ་བྲག་ཏུ་ཁྱད་པར་དུ་བྱེད་པ་ཟེར་ན། དེ་ནི་སྐབས་ཐོག་གི་ད་སྐབས་ཐོག་ངོ་མ། སྐབས་ཐོག་གི་དེ་ནི་སྐབས་ཐོག་གི་བཤད་ཡས་ངོ་མ། ཨ་ནི་ཡུལ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་དེ་ཨ་ནི་དམིགས་བསལ་བྱས་ནས་བཤད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ལ་ཟེར། ད་དང་པོ་ག་རེ། ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ལ་རྩ་བའི་ས་བཅད་གཉིས། ཡུལ་དངོས་པོའི་གནས་ལུགས་ལ་དཔྱད་པ། དངོས་པོའི་གནས་ལུགས་དཔྱད་པ། དེའི་དོན་གཏན་ལ་ཕབ་པ་གཉིས་ཡོད་པ་ལས་དང་པོ་བཤད་པ་རེད། ཐོག་མར་དངོས་པོའི་གནས་ལུགས་དཔྱད་པ་ནི་ཟེར་ན། ཐོག་མར་དངོས་པོའི་གནས་ལུགས་དཔྱད་པ་ཟེར་ན་ག་རེ། དང་པོ་དེ་ནི་དངོས་པོའི་གནས་ལུགས་དེ་དེ་ནས་བཤད་ཀྱི་ཡིན་ཟེར་བ་རེད། དངོས་པོའི་གནས་ལུགས་དེ་ག་རེ་ཡིན་ནའི་ད། དེ་བློ་ཡིན་ན་ཡང་ཁོ་གི་གནས་ལུགས་དེ། ཡུལ་ཡིན་ན་ཡང་ད་དངོས་པོ་ཞེས་པའི་དངོས་པོ་དེ་ཡུལ་དང་ཡུལ་ཅན་རེད། ཡུལ་དང་ཡུལ་ཅན་གྱི་རང་བཞིན་དེ་བཤད་ཀྱི་ཡིན་ཟེར་བ་རེད། ཁོ་དངོས་པོ་དངོས་མེད་ག་རེ་ཡིན་ནའི། དེ་རེད་བ། དངོས་པོ་འཛིན་མཁན་ཡིན་ན་དངོས་པོ་འཛིན་མཁན་རེད་ལབ། དངོས་མེད་འཛིན་མཁན་ན་དངོས་མེད་འཛིན་མཁན་རེད། ཡུལ་དེ་དངོས་པོ་ཡིན་ན་དངོས་པོ། དངོས་མེད་ཡིན་ན་དངོས་པོ་ཟེར། ད་དངོས་པོའི་གནས་ལུགས་ཟེར། དངོས་པོ་ལ་ག་ཚོད་ཡོད་ལབ་ན། དེ་ནས་ཡུལ་དང་ཡུལ་ཅན་གཉིས་ཡོད་རེད། གནས་ལུགས་ཟེར་རང་བཞིན་འདྲ་བོ་དེ། ཨ་ནི་དཔྱད་པ་ཟེར་ན་བཤད་པ་རེད། ད་ཡུལ་ཡུལ་ཅན་གྱི་རང་བཞིན་དེ་བཤད་ཀྱི་ཡིན་ཟེར་བ་རེད། ད་དང་འདི་ལབ་ཡས་ལ། བྱས་ཙང་དངོས་པོའི་ཟེར་བའི་སྐབས་ཀྱི་དེ་ཡུལ་དང་ཡུལ་ཅན་ཟེར་བ་རེད། གནས་ལུགས་ཟེར་ན་དེའི་རང་བཞིན། ད་ཐོག་མར་ཟེར་ན་དང་པོ་རོ། དང་པོ་ཡུལ་དང་ཡུལ་ཅན་གྱི་རང་བཞིན་དེ་རྣམས་དཔྱད་ཟེར་ན་བཤད་ཀྱི་ཡིན་ཟེར་བ་རེད། འདི་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་ཟེར་བ་རེད། ད་འདི་ཏག་ཏག་པར་བཤད་ཀྱི་རེད། དེ་ག་རེ་ཟེར་ན། དང་པོ་དེ་ནས་ཡུལ་ཅན་གྱི་གནས་ལུགས་བཤད་ཀྱི་རེད། དེ་ནས་ཡུལ་གྱི་གནས་ལུགས་བཤད་ཀྱི་རེད། ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱིས་ཡུལ་ཅན་གྱི་གནས་ལུགས་བཤད། ཚིག་རྐང་གསུམ་པ་དང་བཞི་པས་ཡུལ་གྱི་གནས་ལུགས་བཤད་ཀྱི་རེད། དེ་ཡིན་དུས་དང་པོ་རྩ་བ་ནི། རང་མཚན་འཛིན་པ་རྟོག་མེད་དེ། སྤྱི་འཛིན་པ་ནི་རྟོག་པ་ཡིན་ཟེར། ད་འདི་ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཞེས་པའི་སྐབས་ཡུལ་ཅན་གྱི་རྣམ་གཞག་རེད། དེ་ལ་རང་མཚན་དངོས་པོ་དང་སྤྱི་ནི་དངོས་པོར་གྲུབ་པ་མེད་ཟེར་ན་ཡུལ་གྱི་རྣམ་གཞག་རེད། ཡུལ་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཞེས་པ་ཡུལ་གྱི་རྣམ་གཞག་རེད། དེ་ལྟར་རྟོག་མེད་ཀྱི་མཚན་ཉིད་རེད། ད་ང་ཚོ་རྟོག་པ་རྟོག་མེད་མང་པོ་གོ་སོང་། རྟོག་མེད་ཀྱི་མཚན་ཉིད་ག་རེ། རང་མཚན་འཛིན་མཁན་དེ། རང་མཚན་འཛིན་མཁན་དེ་ལ་རྟོག་མེད་ཟེར་གྱི་རེད། རྟོག་མེད་ཀྱི་ཤེས་པ་ཟེར་གྱི་རེད་ཟེར་བ་རེད། འདི་ཙམ་བྱུང་ན་འགྲིག་གི་ཡོད་རེད། ཨ་ནི་རང་མཚན་འཛིན་མཁན། རང་མཚན་མཐོང་མཁན། རང་མཚན་མཐོང་མཁན་གྱི་ཤེས་པ་དེ་རྟོག་མེད་ཀྱི་མཚན་ཉིད་ཡིན། རང་མཚན་འཛིན་མཁན་གྱི་ཤེས་པ་དེ་རྟོག་མེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། ཨ་ནི་ད་ཟླ་བ་གཉིས་འཛིན་གྱི་མིག་ཤེས་ལྟ་བུའི་ཡུལ་ཟླ་བ་གཉིས་དེ་རང་མཚན་རེད་དམ་མ་རེད་ཟེར་ན་རང་མཚན་ཡིན། དངོས་བཏགས་མ་ཕྱེ་བའི་རང་མཚན་ཡིན་ཟེར་བ་རེད། གང་ལྟར་ཁོ་ག་རེ་ཟེར་ན་ཟླ་བ་གཉིས་འཛིན་གྱི་མིག་ཤེས་དེ་རྟོག་མེད་རེད། རྟོག་མེད་ཡིན་དུས་རང་མཚན་འཛིན་དགོས་རེད། རང་མཚན་ན་རང་མཚན་དངོས་གནས་རེད་པས་ཟེར་ན་རང་མཚན་ནི་དངོས་གནས་ནི་མ་རེད་དེ་དངོས་བཏགས་མ་ཕྱེ་བའི་རང་མཚན་རེད་ཟེར་བ་རེད། ད་སྤྱི་འཛིན་པ་ནི་རྟོག་པ་ཡིན་ཟེར་ན། ད་དོན་སྤྱི་འཛིན་མཁན་གྱི་ཤེས་པ་དེ་རྟོག་པ་རེད་ཟེར་བ་རེད། དོན་སྤྱི་སྤྱི་འཛིན་པ་རྟོག་པ་ཡིན་ཏེ། འདི་ལྟར་གནས་ལུགས་ར་བ་རེད། ཡུལ་དངོས་པོའི་གནས་ལུགས་གཅིག་འདི་རེད། ཡུལ་ཅན་དངོས་པོའི་གནས་ལུགས་བཤད་པ་རེད་བ། བྱས་ན་རང་མཚན་འཛིན་པ་རྟོག་མེད་དེ་ཡུལ་ཅན་རྟོག་མེད་ཀྱི་གནས་ལུགས་བཤད་པ་རེད། སྤྱི་འཛིན་པར་རྟོག་པ་ཡིན་ཟེར་ན་ཡུལ་ཅན་རྟོག་པའི་གནས་ལུགས་བཤད་པ་ཡིན་ཟེར་བ་རེད། ད་རྟོག་པ་ཟེར་ན་ག་འདྲ་ཞིག་ཟེར་གྱི་རེད་ཟེར་ན། དོན་སྤྱི་འཛིན་མཁན་གྱི་ཤེས་པ་དེ་ལ་རྟོག་པ་ཟེར་ཟེར་བ་རེད། འདི་ཙམ་བཞག་ན་འགྲིག་གི་རེད་ད། དེ་ཡིན་ཟེར་བ་རེད། ད་འདི་ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཞེས་པའི་སྐབས་ཀྱི་ཡུལ་གྱི་རྣམ་གཞག་ཡང་རེད། དངོས་པོའི་གནས་ལུགས་དཔྱད་པ་ཞེས་པའི་སྐབས་ཀྱི་ཨ་ནི་ཡུལ་ཅན་དངོས་པོའི་གནས་ལུགས་ཡང་འདི་རང་ཡིན་ཟེར་རྒྱུ་རེད། ད་དེ་ནི་དེ་ལ་རང་མཚན་དངོས་པོ་དེ་ཟེར་ན་ཡུལ་དེ་ལ་ཟེར་ན་དེའི་ནང་ནས་ཞེས་པའི་དོན་དུ་ཡུལ་དེ་ལ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་ཡུལ་རང་མཚན་དེ་དངོས་པོ་རེད་ཟེར་བ་རེད། ད་དེ་དེ་ནི་དོན་གྱི་སྟེང་དུ་ཡོད་པའི་དངོས་པོ་ངོ་མ་དེ་རེད། དེ་ལ་ཟེར་ན་དེའི་ནང་ནས་ཞེས་པའི་ག་རེ་ཟེར་ན། ཡུལ་ལ་རང་མཚན་དང་སྤྱི་མཚན་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་རང་མཚན་དེ་དངོས་པོ་རེད་ཟེར་བ། ད་རང་མཚན་དངོས་པོ་ཆགས་རེད་བ། དེ་ནི་ད་གནས་ལུགས་དེ་རེད། དེ་ནས་ཡུལ་གཉིས་པ་སྤྱི་མཚན་དོན་སྤྱི་ཟེར་མཁན་དེ་དངོས་པོར་གྲུབ་པ་མེད་ཟེར་ན་ཁོ་དངོས་མེད་རེད་ཟེར་བ་རེད། ཨ་ནི་ཡུལ་གྱི་གནས་ལུགས་བཤད་པ་རེད་ད། ཡུལ་རང་མཚན་གྱི་གནས་ལུགས་དེ་དངོས་པོ། ཡུལ་སྤྱི་མཚན་གྱི་གནས་ལུགས་དེ་དངོས་མེད་ཡིན་ཟེར་བ་རེད། ན་ད་ཡིན་དུས་ག་ལ་ཞིབ་ཆ་ཅིག་དེ་ཡིན་དུས་བློ་དེ་ཤེས་པའི་བློ་དེ་ངོས་བཟུང་། དེ་སྒྲ་འཇུག་པའི་རྒྱུ་མཚན། ཨ་ནི་ཡུལ་རྟོགས་པའི་ཚུལ་ཟེར་ཡུལ་དེ་ལ་ག་ཚོད། ཨ་ནི་སྤྱི་དང་བྱེ་བྲག་རྟོགས་པའི་ཚུལ་ལ་གསུམ་ནི་ཡུལ་ཡུལ་ཅན་རྣམ་གཞག་སྤྱིར་བསྟན་པ་དང་དེ་རིམ་པ་བཞིན་བྱས་འགྲོ་ཡི་རེད། དེ་རྩ་བ་བཤད། ད་འགྲེལ་བ་བཤད་པ་ནི་འགྲེལ་བ་ན་དེ་ནི་ད་དེ་ཚོ་དོན་གཅིག་མེད། རང་མཚན་རང་གི་མཚན་ཉིད་དང་གསལ་བ་དང་དངོས་པོ་དང་རྫས་དང་ལོག་པ་དང་། དོན་དམ་པ་ཞེས་བྱ་བ་ལ་སོགས་པ་ནི་ཟེར་དུས་ཆོས་ཅན་རེད། དེ་ཚོ་ཚང་མ་གཅིག་པ་གཅིག་དོན་གཅིག་མིང་རྣམ་གྲངས་རེད། རང་གི་མཚན་ཉིད་ཟེར་ན་རེད། གསལ་བ་ཟེར་ན་རེད། དངོས་པོ་ཟེར་ན་རེད། རྫས་ཟེར་ན་རེད། ལོག་པ་ཟེར་ན་རེད། དོན་དམ་པ་ཟེར་ན་ཚང་མ་དོན་གཅིག་མིང་རྣམ་གྲངས་རེད། བྱས་ཙང་དོན་དམ་པ་ཞེས་བྱ་བ་ནི་བར་དུ་ཆོས་ཅན་བྱས། ཨ་ནི་འོག་ལ་དེ་ནས་དངོས་པོའི་དོན་དུ་དོན་གཅིག་པ་ཡིན་ཏེ་ཟེར་ཏེ། སྒྲུབ་ཆོས་བྱས། ཨ་ནི་དོན་བྱེད་ནུས་པ་རྫས་ཕན་ཚུན་མ་འདྲེས་པ་རྒྱུ་དང་འབྲས་བུར་གྲུབ་པ་སྐྱེས་བུ་ཐམས་ཅད་བླང་དོར་བྱེད་པའི་འཇུག་ལྡོག་གི་ཡུལ་ཡིན་པས་བར་དུ་རྟགས་རེད། ད་ཡིན་དུས་རང་གི་མཚན་ཉིད་དང་། རང་གི་མཚན་ཉིད་དང་གསལ་བ་དང་དངོས་པོ་དང་རྫས་དང་ལོག་པ་དང་དོན་དམ་ཞེས་བྱ་བ་ལ་སོགས་པ་རྣམས་ཆོས་ཅན་ཟེར་བ་རེད། དངོས་པོའི་དོན་དུ་དོན་གཅིག་པ་ཡིན་ཏེ་སྟེ། དོན་གཅིག་མིང་གི་རྣམ་གྲངས་ཡིན་ཏེ་ཟེར། དོན་གཅིག་ལ་མིང་གི་རྣམ་གྲངས་ཟེར་ཏེ་མིང་མཐུན་པའི་དོན་དག་རེད། མིང་གི་རྣམ་གྲངས་ཟེར་ན་མིང་མཐུན་པ། ཁོ་ཚོ་དོན་གཅིག་རེད་ལ་མིང་ཡང་མཐུན་པ་རེད་ཟེར་བ་རེད། བྱས་ཙང་དེ་དངོས་པོའི་དོན་དུ་དོན་གཅིག་པ་ཡིན་ཏེ་དོན་གཅིག་མིང་གི་རྣམ་གྲངས་ཡིན་ཏེ། ཨ་ནི་དེ་ཚོ་ཚང་མ་རྟགས་རེད། དོན་བྱེད་ནུས་པ་ཡིན་པའི་ཕྱིར་དང་། རྫས་ཡིན་པའི་ཕྱིར་དང་། ཕན་ཚུན་མ་འདྲེས་པ་ཡིན་པའི་ཕྱིར་དང་། རྒྱུ་དང་འབྲས་བུར་འགྲོ། རྒྱུ་དང་འབྲས་བུའི་དངོས་པོ་ཡིན་པའི་ཕྱིར་དང་། སྐྱེས་བུ་ཐམས་ཅད་ཀྱི་བླང་དོར་བྱ་བའི་འཇུག་ལྡོག་ཡུལ་ཡིན་པས་ཏེ། སྐྱེས་བུ་ཐམས་ཅད་ཀྱི་བླང་དོར་བྱ་ས་ཡིན་པའི་ཕྱིར་ཟེར་བ་རེད། འདི་ཚང་མ་བཀོད་པ་རེད། ཨ་ནི་རང་མཚན་དང་གསལ་བ་དང་། དངོས་པོ་དང་རྫས་དང་ལོག་པ་དང་དོན་དམ་ཞེས་བྱ་བ་ལ་སོགས་པ་ཐམས་ཅད་ཆོས་ཅན། དམ་པའི་དོན་དུ་དོན་གཅིག་པ་ཡིན་ཏེ། ཁྱེད་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་ཡིན་ཏེ། ཁྱེད་ཚོ་ཚང་མ་དོན་བྱེད་ནུས་པ་ཡིན་པའི་ཕྱིར། ཁྱེད་ཚོ་ཚང་མ་རྫས་ཡིན་པའི་ཕྱིར། ཁྱེད་ཚོ་ཚང་མ་ཕན་ཚུན་མ་འདྲེས་པ་ཡིན་པའི་ཕྱིར། ཁྱེད་ཚོ་ཚང་མ་རྒྱུ་དང་འབྲས་བུ་གང་རུང་ཡིན་པའི་ཕྱིར། ཁྱེད་ཚོ་ཚང་མ་སྐྱེས་བུ་ཐམས་ཅད་ཀྱི་བླང་དོར་བྱ་བའི་འཇུག་ལྡོག་ཡུལ་ཡིན་པས་ཏེ། ཁྱེད་ཚོ་ཚང་མ་དེ་ནས་སྐྱེས་བུའི་བླང་དོར་བྱ་ས་ཡིན་པའི་ཕྱིར་ཟེར་རྟགས་བཀོད་པ་རེད། དེ་ཤེས། དེ་ཡང་ཚད་མ་རྣམ་འགྲེལ་དེ་འདྲ་རང་གསུང་གི་འདུག་ཟེར་བ་རེད། སྣང་བའང་གཞན་ལ་མི་བརྟེན་པས། སྣང་བའང་གཞན་ལ་མི་བརྟེན་པས། ཐ་དད་བྱེད་ཡིན་དེ་ཉིད་དོན། དེ་ནི་གཞན་ལས་ལོག་པ་ཡིན། དེ་ནི་རྒྱུ་དང་འབྲས་བུར་བྱེད། དེ་ནི་རང་གི་མཚན་ཉིད། དེ་ནས་བླང་དོར་འགྲེལ་ཆེན་པས་སྐྱེས་བུ་ཐམས་ཅད་འཇུག་པ་ཡིན་ཟེར་ཧ་ལམ་འདི་ནས་བཤད་བཤད་པར། སྣང་བའང་དོན་ལ་སྣང་བའང་གཞན་ལ་མི་བརྟེན་པས་ཟེར་མཚམས་ཅིག་བཅད། དེ་ནས། དབང་པོའི་མངོན་སུམ་ལ། དེ་ནས་ས་བོན་དང་ཆུ་དང་ལུད་ལ་སོགས་པ་རྫས་ཐ་དད་དུ་མཐོང་བ་ཡིན་ཙང་ཟེར་བ་རེད། སྣང་བའང་གཞན་ལ་མི་བརྟེན་པས་ཟེར་ཏེ་མཚམས་ཅིག་བཅད། སྣང་བའང་གཞན་ལ་མི་བརྟེན་པས་ཏེ། དེ་ནས་དབང་པོའི་མངོན་སུམ་ལ། དེ་ནས་ས་བོན་དང་ཆུ་དང་ལུད་ལ་སོགས་པ་དེ་ཚོ་ཁ་ཁ་སོ་སོར་མཐོང་བ་ཡིན་ཙང་། ཐ་དད་བྱེད་ཡིན། འདི་ཚོ་ཚང་མ་རྫས་ཐ་དད་རེད་ཟེར་བ་རེད། རྫས་ཐ་དད་རེད་ཟེར་བཀོད་པ་རེད། དེ་བྱས་ཙང་དེ་ནི་ད་དངོས་པོ་གཅིག་རེད། བྱས་ཙང་སྣང་བའང་གཞན་ལ་མི་བརྟེན་པས་ཐ་དད་བྱེད་ཡིན་ཟེར་དུས། དང་པོ་སྣང་བའང་གཞན་ལ་མི་བརྟེན་པས་ཏེ། དབང་པོའི་མངོན་སུམ་ལ་དེ་ནི་ས་བོན་དང་ཆུ་དང་ལུད་ལ་སོགས་པ་དེ་ཚོ་ཁ་ཁ་སོ་སོ་རུ་མཐོང་བ་ཡིན་ཙང་ཐ་དད་བྱེད་ཡིན། ཨ་ནི་ཁྱེད་ཚོ་ཚང་མ་རྫས་ཁ་ཁ་སོ་སོ་ཐ་དད་རེད་ཅེས་པ་རེད། དེ་ཉིད་དོན། ད་དེ་ཉིད་དོན་ཟེར་ན། ཨ་ནི་དེ་ལྟ་བུའི་ས་བོན་དང་ཆུ་དང་ལུད་ལ་སོགས་པ་དེ་ཚོ་དོན་དམ་པར་དོན་བྱེད་ནུས་པ་རེད་ཟེར་བ་རེད། གཅིག་བྱས། དེ་ནི་གཞན་ལས་ལོག་པ་ཡིན་ཏེ། དེ་ལྟ་བུའི་ས་བོན་དང་ཆུ་དང་ལུད་ལ་སོགས་པ་དེ་ཚོ་ནི་ཨ་ནི་ལོག་པ་ཡང་རེད་ཟེར་བ། ལོག་པ་ཡང་རེད། དེ་ནི་རྒྱུ་དང་འབྲས་བུར་ཤེས་ཟེར། དེ་ལྟ་བུའི་དེ་ནི་ས་བོན་དང་ཆུ་དང་ལུད་ལ་སོགས་པ་དེ་ཚོ་ཡང་ན་རྒྱུ་ཡང་ན་འབྲས་བུ་རེད་ཟེར་བ་རེད། དེ་ནི་རང་གི་མཚན་ཉིད་དུ་ཟེར་དུས། དེ་ལྟ་བུའི་ས་བོན་དང་ཆུ་དང་ལུད་ལ་སོགས་པ་དེ་ཚོ་རང་གི་མཚན་ཉིད་ཡང་རེད་ཟེར་བ་རེད། དེ་ནི་བླང་དོར་འགྲེལ་ཆེན་ལས། སྐྱེས་བུ་ཐམས་ཅད་འཇུག་པ་ཡིན། འདི་བར་དོན་དག་གཅིག་རེད། དེ་ནི་བླང་དོར་འགྲེལ་ཆེན་ལས། སྐྱེས་བུ་ཐམས་ཅད་འཇུག་པ་ཡིན་ཏེ། དེ་ལྟ་བུའི་ས་བོན་དང་ཆུ་དང་ལུད་ལ་སོགས་པ་ཐམས་ཅད་ནི་སྐྱེས་བུ་ཐམས་ཅད་ཀྱི་བླང་དོར་བྱ་ས་རེད་ཟེར་བ་རེད། ཞེས་བཤད་པ་ལྟར་རོ་ཟེར། དེ་གི་ད་སྒྲུབ་པ་རེད། དཔེར་ན་དེ་ནས་ཁ་སོར། དེ་ད་ལྟ་དེ་དངོས་པོ་ཆོས་ཅན། དེ་ནི་དངོས་པོ་ཆོས་ཅན། དངོས་པོ་རང་མཚན་དང་གསལ་བ་ལ་སོགས་པ་ཆོས་ཅན། དོན་བྱེད་ནུས་ཀྱི་རྣམ་གྲངས་ཡིན་ཏེ། དེ་ནི་དོན་བྱེད་ནུས་པ་ཡིན་པའི་ཕྱིར། རྫས་ཡིན་པའི་ཕྱིར་ལ་སོགས་པའི་སྒོ་ནས་སྒྲུབ་བྱེད་ཀྱི་རྒྱབ་སྐྱོར་ལ་ཚད་མ་རྣམ་འགྲེལ་གྱི་ལུང་དེ་བྱུང་བ་རེད། ད་འདིའི་སྐབས་ལ་དེ་ནས་ལོག་པ་རང་མཚན་ཡིན་ཟེར་བྱུང་བ། ལོག་པ་ཡིན་ན་ལོག་པ་དང་རང་མཚན་དོན་བྱེད་ནུས་ཀྱི་རྣམ་གྲངས་བཤད་པ་རེད། རྫས་དང་དེ་ནས་རང་མཚན་དོན་བྱེད་ནུས་ཀྱི་རྣམ་གྲངས་བཤད་རེད། དངོས་པོ་དང་དེ་ནས་དོན་བྱེད་ནུས་ཀྱི་རྒྱབ་ཏུ་ཡང་ཁོས་དོགས་སློང་བྱས་པ་རེད། དོགས་སློང་བྱས་པ་རེད་བ། ད་ལྟ་གོང་དུ་ང་ཚོ་ད་ལྟ་བཤད་ཡོང་དུས་གོང་ན་ཨ་ནི་རང་མཚན་དང་གསལ་བ་དང་དེ་ནས་དངོས་པོ་དང་རྫས་དང་ལོག་པ་ཟེར་དུས་གོང་ན་དེ་ནས་རྫས་ཡིན་ན་དེ་ནས་དངོས་པོ་དང་དོན་བྱེད་ནུས་ཀྱི་རྣམ་གྲངས་ཡིན་པས་ཁྱབ་པ། ལོག་པ་ཡིན་ན་དེ་ནས་ད་རང་མཚན་དང་དོན་བྱེད་ནུས་ཀྱི་རྣམ་གྲངས་དང་། དཔེར་ན་ང་ཚོ་རྫས་ཡིན་ན་རང་མཚན་དང་དོན་བྱེད་ནུས་ཀྱི་རྣམ་གྲངས་ཡིན་པ། ལོག་པ་ཡིན་ན་རང་མཚན་དང་དོན་བྱེད་ནུས་ཀྱི་རྣམ་གྲངས་ཡིན་པ། དངོས་པོ་ཡིན་ན་རང་མཚན་དང་དོན་བྱེད་ནུས་ཀྱི་རྣམ་གྲངས་ཡིན་པ་བཤད་ཚར་དུས། ད་ཁོས་དོགས་པ་ཅིག་ཡང་དེ་ཁྱབ་པ་མི་འདུག་བསམ་པ་བྱུང་བ། འོ་ན་ཟེར། ད་འོ་ན་ཟེར་ན་ཧ་གོ་སོང་གསུངས་རེད། ཁྱེད་རང་གིས་ལོག་པ་དེ་རང་མཚན་དང་དོན་བྱེད་ནུས་ཀྱི་རྣམ་གྲངས་རེད་ལབ་པ་དེ་ཡང་ཧ་གོ་སོང་། རྫས་དེ་རང་མཚན་དང་དོན་བྱེད་ནུས་ཀྱི་རྣམ་གྲངས་ལབ་པ་དེ་ཡང་ཧ་གོ་སོང་། དངོས་པོ་དེ་རང་མཚན་དང་དོན་བྱེད་ནུས་ཀྱི་རྣམ་གྲངས་ལབ་པ་དེ་ཡང་ཧ་གོ་སོང་ཟེར། ཧ་གོ་སོང་སྟེ། ཡིན་ན་ཡང་ཚད་མ་རྣམ་འགྲེལ་ལས། ལོག་པ་ཡིན་ལ་རང་མཚན་མ་ཡིན་པ་ཅིག་ཐོན་གྱི་འདུག་རྫས་ཡིན་ལ་རང་མཚན་མ་ཡིན་པ་ཐོན་གྱི་འདུག་དངོས་པོ་ཡིན་ལ་རང་མཚན་མ་ཡིན་ཐོན་གྱི་འདུག་ད་དེ་ག་རེ་ཁྱེད་རང་ལབ་ཡ་དང་མ་མཐུན་པ་ཆགས་པ་མ་རེད་པས་ཟེར་བ་རེད། དེ་ལའང་ད་དེར་ཐོན་ས་གཅིག་དེ། དེ་ལའང་གཞན་ལས་ལྡོག་པ་དང་། དེ་ལའང་གཞན་ལས་ལྡོག་པ་དང་ཟེར་ན། བ་ལང་འདི་རྟ་ལས་ལྡོག་པ་ཞེས་དང་། ད་འདི་གལ་ཡང་འདི་དང་ང་ཚོ་འབྲེལ་བ་ཡོད་མ་རེད། ཡིན་ན་ཁོ་སྐབས་ཐོག་མཉམ་དུ་བྱུང་བ་ར། དེ་ལའང་གཞན་ལས་ལྡོག་པ་དང་ཟེར་ན། དེ་ལའང་གཞན་ལས་ལྡོག་པ་དང་སྟེ། བ་ལང་འདི་རྟ་ལས་ལྡོག་པ་དང་། གཞན་ལས་ལོག་པ་ཞེས་བྱ་བ་ཟེར་ན། བ་ལང་འདི་རྟ་ལས་ལོག་པ་ཞེས་པའི་སྐབས་སུ། ཨ་ནི་ད་ལྟ་དེ་ལོག་པ་གཅིག་ཐོན་གྱི་འདུག་ལོག་པ་གཅིག་ཐོན་གྱི་འདུག་ཟེར། འདི་ལོག་པ་འདི་དེ་ནི་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ལོག་པ་རེད་ཟེར་བ་རེད། དེ་ཁྱེད་རང་ལོག་པ་ཡིན་ན་རང་མཚན་པས་ཁྱབ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་ཟེར་བ་གཅིག་བྱུང་བ་རེད། ཡང་ཀུན་ལ་རྫས་དང་དངོས་བརྗོད་པས་ཟེར་ན། དེ་ནས་ཀུན་ལ་རྫས་དང་དངོས་བརྗོད་པས། ཀུན་ལ་རྫས་དང་དངོས་བརྗོད་པས་ཟེར་ན། དེ་ནས་བ་ལང་དང་བ་ལང་གི་དཀར་པོ་ལ་སོགས་པ་བརྗོད་པ་ཀུན་ལ་ཟེར་བ་རེད། བ་ལང་དང་བ་ལང་གི་དཀར་པོ་ལ་སོགས་པའི་བརྗོད་པ་ཀུན་ལ་རྫས་ཏེ་ཆོས་ཅན་བརྗོད་པའི་སྒྲ། དེ་ནས་རྫས་དང་རྫས་བརྗོད་པའི་སྒྲ་དང་དངོས་པོ་བརྗོད་པའི་སྒྲ་གཉིས་ཡོད་རེད་ཟེར། ཀུན་ལ་ཟེར། ཀུན་ལ་ཟེར་དུས་དེ་ནས་འདི་ལ་ཀུན་ལ་ཟེར་དུས་བ་ལང་དང་བ་ལང་དཀར་པོ་ལྟ་བུའི་བརྗོད་པ་ཀུན་ལ་ཟེར་བ་རེད། རྫས་བརྗོད་པའི་སྒྲ། དངོས་པོ་བརྗོད་པའི་སྒྲ་གཉིས་ཡོད་རེད་ཟེར། རྫས་བརྗོད་པའི་སྒྲ་ཟེར་ན་ཆོས་ཅན་བརྗོད་པའི་སྒྲ་རེད། ཨ་ནི་དངོས་པོ་བརྗོད་པའི་སྒྲ་ཟེར་ན་ཆོས་བརྗོད་པའི་སྒྲ་རེད། ད་འདི་རེད། འདི་ག་ལ་ཤེས་ཀྱི་རེད། ད་མདོར་ན་ཨ་ནི་དེ་ནས་ཆོས་ཅན་བརྗོད་པའི་སྒྲ་ཟེར་ན་ཁྱད་གཞི་དང་ཁྱད་ཆོས་མཉམ་དུ་བརྗོད་པའི་སྒྲ་དེ་རེད། དཔེར་ན་ཆོས་ཅན་བརྗོད་པའི་སྒྲ་ཟེར་ན། ཁྱད་གཞི་དང་ཁྱད་ཆོས་མཉམ་དུ་བརྗོད་པའི་སྒྲ་དེ་ལ་ཆོས་ཅན་བརྗོད་པའི་སྒྲ་རེད། དཔེར་ན་བ་ལང་ཟེར་བརྗོད་པ་ཡིན་ན། དེ་བ་ལང་ཟེར་བརྗོད་པ་ཡིན་ན་ཆོས་ཅན་བརྗོད་པའི་སྒྲ་རེད་ཟེར་བ་རེད། དེ་དུས་ཁྱད་གཞི་དང་ཁྱད་ཆོས་མཉམ་དུ་བརྗོད་དགོས་རེད། བ་ལང་ལབ་དུས་ཁྱད་གཞི་བ་ལང་ང་ཡོད་རེད་ལ། བ་ལང་གི་ཁྱད་ཆོས་དེ་ཚོ་བརྗོད་འགྲོ་དགོས་རེད། དེ་རེད། དེ་དུས་སྐབས་ལ་རྫས་དེ་དང་ཆོས་ཅན་བརྗོད་པའི་སྒྲ་དང་རྫས་བརྗོད་པའི་སྒྲ་གཉིས་དོན་གཅིག་མིང་རྣམ་གྲངས་རེད། ཨ་ནི་བ་ལང་གི་ད་དེ་ཆོས་ཅན་ཆོས་བརྗོད་པའི་སྒྲ་ཟེར་ན། ཨ་ནི་ཁྱད་གཞི་དེའི་ཁྱད་ཆོས་འགའ་ཞིག་བརྗོད་པ་རེད། ཁྱད་གཞི་དེའི་ཁྱད་ཆོས་འགའ་ཞིག་བརྗོད་པའི་སྒྲ་ལ་ཆོས་བརྗོད་པའི་སྒྲ་ཟེར་དགོས་རེད། དཔེར་ན་བ་ལང་གི་དཀར་པོ་ལབ་ར། བ་ལང་གི་ཁྱད་ཆོས་དཀར་པོ་ལྟ་བུ་བརྗོད་པ་རེད། དེ་ལ་ཆོས་བརྗོད་པའི་སྒྲ་རེད་བ། ཆོས་བརྗོད་པའི་སྒྲ་དང་དངོས་པོ་བརྗོད་པའི་སྒྲ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད། ད་དེ་འདྲ་ཡིན་དུས་དེ་འདྲའི་གི་རྫས་དང་དངོས་པོ་ཡིན་ན་རྣམ་རྟོག་གི་ཡུལ་ལ་བཤད་དགོས་རེད། ཁྱེད་རང་གིས་རང་མཚན་ལ་དོན་གཅིག་མིང་གི་རྣམ་གྲངས་བཤད་པ་དང་འགལ་ལོ། ཨ་ནི་དེ་དང་འགལ་གྱི་འདུག་ཟེར་བ་ཡིན་ན་ཟེར་བ་རེད། ད་གོ་མདོར་ན་འདི་རེད་བ། དེ་ལས་གཞན་ལས་ལྡོག་པ་དང་དེ་ལས་ལོག་པ་ཞེས་བྱ་བ་ཟེར་དུས་ཞེས་པའི་སྐབས་སུ་ཟེར་བ་རེད། ཨ་ནི་ལོག་པ་ཡིན་ན་རང་མཚན་ཡིན་པས་ཁྱབ་པ་མེད་པ་གཅིག་འདུག་ཟེར་བ། ག་རེ་ཟེར་ན་རྣམ་རྟོག་གི་བློའི་ཡུལ་དུ་གྱུར་པའི་ལོག་པ་གཅིག་བཤད་བྱས་འདུག་ཟེར་བ་རེད། གཅིག་བྱས། ཀུན་ལ་རྫས་དང་དངོས་བརྗོད་པས་ཞེས་པའི་སྐབས་སུ་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་རྫས་དང་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་དངོས་པོ་བཤད་བྱས་འདུག་ཨ་ནི་དེ་ཚོ་དང་ཁྱེད་རང་གིས་དོན་གཅིག་མིང་གི་རྣམ་གྲངས་བཤད་དེ་ཚོ་དང་འགལ་ལོ་ཞེས་ཟེར་བྱུང་ན་ཟེར་ན་འགལ་གྱི་མ་རེད་ཟེར། མི་འགལ་དེ་སྐྱོན་གཅིག་མ་རེད་ཟེར་བ་རེད། སྤྱིར་བཏང་ནས་དཔེ་ཆ་དེ་ཚོ་གི་ཚིག་ལ་ཟེར་བ་རེད། དཔེ་ཆ་དེ་ཚོ་སྤྱིར་བཏང་ནས་དཔེ་ཆ་དེ་གཞུང་གི་ཚིག་ཟིན་ལ་སོགས་དཔེ་གཞུང་གི་དཔེ་ཆ་དེ་ཚོ་དཔེར་ན་ཚད་མའི་དཔེ་ཆ་དེ་ཚོའི་གི་དེ་ཚོའི་ཚིག་གི་ནང་ལ་ཟེར་བ། ལོག་པ་དང་རྫས་དང་དངོས་པོ་དེ་ཚོ་ལ་གོ་རྒྱུ་གཉིས་གཉིས་ཡོད་རེད་ཟེར་བ་རེད། སྤྱིར་བཏང་ནས་དེ་རེད་བ། ཚད་མའི་གཞུང་གི་དཔེ་ཆ་དེ་ཚོའི་ཚིག་ལ་ཚིག་ཟིན་ལ་ཟེར་ན་ད་ཚད་མའི་དཔེ་ཆ་དེ་ཚོའི་ཚིག་ཟིན་ལ་ལོག་པ་ཟེར་བ་དང་རྫས་ཟེར་བ་དང་དངོས་པོ་ཟེར་བ་ཡོད་རེད་དེ། དེ་ཚོ་ཚང་མ་ལ་གོ་རྒྱུ་གཉིས་ཡོད་རེད་ཟེར་བ་རེད། དོན་ལ་གནས་པ་ལོག་པ། གཞུང་གི་དཔེ་ཆ་དང་ཚད་མའི་དཔེ་ཆ་ནང་ཡོད་ཞེས་པའི་ལོག་པ་རྫས་དངོས་པོ་ཟེར་བ་དེ་ཚོ་དོན་ལ་གནས་པ་དང་རྟོག་མེད་ཀྱི་ཡུལ་ཡིན་མཁན་གཅིག་ལ་གོ་རྒྱུ་ཡོད་པ་དང་། སེལ་བའི་ཡུལ་དུ་གྱུར་པ་དང་རྟོག་པའི་ཡུལ་ལ་གོ་རྒྱུ་ཡོད་པ་གཉིས་གཉིས་ཡོད་མཁན་མང་པོ་ཡོད་རེད། དེ་ནི་འགལ་འགྲོ་བའི་སྐྱོན་ཡོད་མ་རེད་ཟེར། ད་ལྟ་ནང་བཞིན་གྱི་ང་ཚོས་ལབ་པའི་གི་ལོག་པ་དང་རྫས་དང་དངོས་པོ་ཟེར་དེ་དོན་ལ་གནས་པ་དེ་རྟོག་མེད་ཀྱི་ཡུལ་དུ་གྱུར་པ་དེ་ལབ་པ་རེད། ཨ་ནི་ཁྱེད་རང་ལབ་པའི་དེ་ཚོ་ནི་དེ་ནི་རྟོག་པའི་ཡུལ་དུ་གྱུར་པ་དེ་ལབ་པ་རེད། འགལ་འགྲོ་བའི་གལ་ཡོད་མ་རེད། དཔེ་ཆ་དེ་ཚོའི་ནང་ལ་རྫས་དང་ལོག་པ་དངོས་པོ་ཡོད་ན་གོ་རྒྱུ་གཉིས་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་མི་འགལ་ཟེར། འགལ་གྱི་མ་རེད། དཔེ་ཆ་དེ་ཚོའི་ནང་དུ་ལོག་པ་ཟེར་བ་དང་རྫས་ཟེར་བ་དངོས་པོ་ཟེར་བ་ཡོད་ན། གཅིག་རང་གཅིག་ལ་གོ་རྒྱུ་མ་རེད་ཟེར་བ་རེད། ཁོ་གཞུང་གི་བབ་དང་བསྟུན་ནས་ཁ་ཤས་ནི་དོན་ལ་གནས་པ་རྟོག་མེད་ཀྱི་ཡུལ་དུ་གྱུར་པའི་ཆོས་དེ་ཚོ་ལ་གོ་དགོས་རེད། ཁ་ཤས་ནི་དེ་ནི་སེལ་བའི་ཡུལ་དུ་གྱུར་པ་རྟོག་པའི་ཡུལ་དུ་གྱུར་པའི་ཆོས་ལ་གོ་དགོས་རེད། གོ་རྒྱུ་གཉིས་གཉིས་ཡོད་དུས་འགལ་འགྲོ་གི་མ་རེད་ཟེར་བ་རེད། འོ་འདི་ཞིག་བཤད་པ་རེད། ད་འདི་ནི་དེ་ནི་དེ་ལ་དངོས་པོ་དེ་ལ་ད་འདྲ་དེ། དེ་ལ་རང་མཚན་དངོས་པོ་སྟེ་ཟེར་གཞི་འདི་གི་ཡུལ་གྱི་གནས་ལུགས་དེ་བཤད་པ་རེད། ད་གཉིས་པ་དེ་ནས་སྤྱི་ནི་དངོས་པོར་གྲུབ་པ་མེད་ཟེར་ཡུལ་གྱི་གནས་ལུགས་དེ་བཤད་དགོས་རེད། སྤྱི་དང་གཞན་སེལ་དང་ལྡོག་པ་དང་རྣམ་གཅོད་དང་འབྲེལ་པ་དང་འབྲེལ་བ་དང་ཀུན་རྫོབ་ཞེས་བྱ་བ་ནི་ཚང་མ་གཅིག་པ་གཅིག་རྐྱང་རེད། དོན་དག་གཅིག་རེད། ཆོས་ཅན་རེད། དོན་ལ་མི་གནས་པ། དངོས་པོ་མ་གྲུབ་པ། དབང་པོའི་ཡུལ་མ་ཡིན་པ། བློས་སྒྲོ་བཏགས་པ། བཏགས་པའི་ཆོས། དངོས་པོ་ལ་དོན་བྱེད་མི་ནུས་པ། གཞན་སེལ་གྱི་འབྲེལ་བ། འབྲེལ་བ། དགག་པ་དང་སྒྲུབ་པ་ལ་སོགས་པའི་སྒོ་ནས་མཇུག་གི་བར་དུ་དོན་རྟགས་རེད། ཚང་མ་རྟགས་རེད། ཨ་ནི་དོན་བྱེད་མི་ནུས་པ་དང་དོན་མཚུངས་པ་ཡིན་ཏེ་སྒྲུབ་བྱེད་རེད། ད་ཡིན་དུས། ད་འདི་ཚོ་ཚང་མ་དོན་དག་འོག་ལ་མ་ཡོང་གི་རེད། སྤྱི་དང་གཞན་སེལ་ལབ་དགོས་རྒྱུ། ད་མདོར་ན་གཅིག་པར། སྤྱི་དང་གཞན་སེལ་དང་ལྡོག་པ་དང་རྣམ་གཅོད་དང་འབྲེལ་པ་དང་འབྲེལ་བ་དང་ཀུན་རྫོབ་ཞེས་བྱ་བ་ལ་སོགས་པ་ཐམས་ཅད་ཆོས་ཅན་ཟེར་བ་རེད། ཨ་ནི་དེ་འོག་དེ་དོན་བྱེད་མི་ནུས་པར་དོན་མཚུངས་པ་ཡིན་ཏེ་ཟེར་ན། དེ་ནི་དངོས་མེད་དང་དོན་གཅིག་མིང་གི་རྣམ་གྲངས་ཡིན་ཏེ་ཟེར་བ་རེད། དོན་བྱེད་མི་ནུས་པར་དོན་མཚུངས་པ་ཡིན་ཏེ་ཟེར་ན། དངོས་མེད་དང་དོན་གཅིག་མིང་གི་རྣམ་གྲངས་ཡིན་ཏེ། དེ་ནི་རྟགས་བཀོད་རེད། དོན་ལ་མི་གནས་པ་ཡིན་པའི་ཕྱིར་དང་། དངོས་པོར་མ་གྲུབ་པ་ཡིན་པའི་ཕྱིར་དང་། དབང་པོའི་ཡུལ་མ་ཡིན་པ་ཡིན་པའི་ཕྱིར་དང་། བློས་སྒྲོ་བཏགས་ཡིན་པའི་ཕྱིར་དང་། བཏགས་པའི་ཆོས་ཡིན་པའི་ཕྱིར་དང་། དངོས་པོ་ལ་དོན་བྱེད་མི་ནུས་པ་ཡིན་པའི་ཕྱིར་དང་། གཞན་སེལ་གྱི་འབྲེལ་བ་ཡིན་པའི་ཕྱིར་དང་། ཁྱོད་འབྲེལ་མེད་ཀྱི་ཆོས་ཡིན་པའི་ཕྱིར་དང་། དགག་པ་དང་སྒྲུབ་པའི་སྒོ་ནས་འཇུག་གི་སྟེ་ཟེར་དུས། དེ་ནས་དགག་སྒྲུབ་ཀྱི་སྒོ་ནས་འཇུག་པར་གྱུར་པ་ཡིན་པའི་ཕྱིར། འདི་བར་དུ་ཕྱིན་པ་རེད། ད་འདི་གཅིག་པ་གཅིག་རྐྱང་རེད། དེ་རྣམ་འགྲེལ་ལས་འདི་གསུངས་འདུག་གསུངས་རེད། རྣམ་འགྲེལ་ལས་འདི་ད་རྒྱབ་སྐྱོར་ལ་ད་རྒྱབ་སྐྱོར་ལ། ལྡོག་པ་ངོ་བོ་ཉིད་མེད་ཕྱིར། གནས་དང་མི་གནས་རྟོགས་པ་མིན། སྤྱི་ཡི་བློ་ཡང་བསླད་པ་ཡིན། དེས་ན་སུན་དབྱུང་བ་ཡང་མེད་ཟེར་དགོས་རེད། འདི་འགྲེལ་པ་རྒྱབ་དུས་གནས་དང་མི་གནས་རྟོགས་པ་མིན་ཟེར་དང་པོ་ལ་བཤད། དེའི་མཇུག་ལ་ཚིག་རྐང་བཞི་པའི་གི་རྐུབ་དེ་སུན་དབྱུང་བའང་མེད་ཟེར་གཉིས་པ་ལ་བཤད། ཨ་ནི་དེའི་རྗེས་ལ་དེ་ནས་ལྡོག་པ་ངོ་བོ་ཉིད་མེད་ཕྱིར། སྤྱི་ཡི་བློ་ཡང་བསླད་པ་ཡིན། དེས་ན་བར་དུ་འགྲོ་དགོས་རེད། ད་དང་པོ་ཤེས་ན་བགོ་བཤའ་རྒྱབ་དུས་གནས་དང་མི་གནས་རྟོགས་པ་མིན། དང་པོར་བཤད། དེ་འདིའི་མཇུག་ལ་སུན་དབྱུང་བའང་མེད་ཟེར་གཉིས་པ་ལ་བཤད། དེ་འདི་ནི་ལྡོག་པ་ངོ་བོ་ཉིད་མེད་ཕྱིར། སྤྱི་ཡི་བློ་ཡང་བསླད་པ་ཡིན། དེས་ན་ཟེར་འགྲོ་དགོས་རེད་བ། ད་ཡིན་དུས་དེ་ནས་གནས་དང་མི་གནས་རྟོགས་པ་མིན་ཟེར་ན། དེ་ནས་འདི་ག་རེ་ཟེར་དགོས་རེད་ཟེར་ན། དེ་ནས་འདི་རེད། སྤྱི་དེ་འཇིག་གི་ཡོད་རེད་དང་འཇིག་གི་ཡོད་མ་རེད། ལ་སོགས་པའི་སྐྱོན་དེ་ཟེར། སྤྱི་དེ་འཇིག་གི་ཡོད་རེད་དམ། སྤྱི་དེ་རྟག་པ་རེད་དམ་མི་རྟག་རེད། འོ་ན་སྤྱི་དེ་རྟག་པ་རེད་དམ་མི་རྟག་རེད་ཟེར། དེ་འདྲའི་གི་དེ་ནས་བརྟག་དཔྱད་བྱེད་པའི་སྐྱོན་དེ། ཨ་ནི་ཆོས་གྲགས་སྐྱོན་བཏང་པའི་སྒོ་ནས་ཆོས་ཀྱི་གྲགས་པ་དེ་སུན་དབྱུང་བ་མེད་ཟེར་ན་ཆོས་ཀྱི་གྲགས་པ་ཕམ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདིར་གནས་དང་མི་གནས་རྟོགས་པ་མིན་ཟེར་ན། སྤྱི་དེ་རྟག་པ་རེད་དང་སྤྱི་དེ་མི་རྟག་པ་རེད་ཟེར་ན། དེ་འདྲའི་གི་རྟགས་གསལ་བཏང་། དེ་འདྲའི་རྟགས་གསལ་བཏང་ནས་སུན་དབྱུང་བ་མེད་ཟེར་ན་ཆོས་གྲགས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ལྡོག་པ་ངོ་བོ་ཉིད་མེད་ཕྱིར། ཆོས་གྲགས་ཀྱིས་སྤྱི་ཁོ་རང་དངོས་མེད་ཁས་ལེན་དགོས་པ་རེད། གཅིག་བྱས། སྤྱིའི་བློ་ཡང་བསླད་པ་ཡིན། དེས་ན་སྟེ། སྤྱི་འཛིན་པའི་རྣམ་རྟོག་ཁོ་རང་འཁྲུལ་ཤེས་ཡིན་པར་ཁས་ལེན་དགོས་པ་རེད། དེ་ནི་དེ་འདྲ་ཡིན་དུས། རྟག་པ་རེད་དང་མི་རྟག་པ་རེད་ཟེར་དེ་འདྲའི་རྟགས་གསལ་བཏང་ན་ཆོས་གྲགས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཡིན་དུས་གནས་དང་མི་གནས་རྟོགས་པ་མིན་ཟེར་ན། སྤྱི་དེ་རྟག་གམ་མི་རྟག། སྤྱི་དེ་འཇིག་གམ་མི་རྟག། སྤྱི་དེ་འཇིག་གམ་མི་འཇིག། རྟག་དང་མི་རྟག། དེ་འདྲའི་རྟགས་གསལ་བཏང་པའི་སྒོ་ནས་ཆོས་ཀྱི་གྲགས་པ་དེ་སུན་དབྱུང་བ་མེད་ཟེར་ན་ཕམ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ལྡོག་པ་ངོ་བོ་ཉིད་མེད་ཕྱིར། ཆོས་གྲགས་སྤྱི་ཁོ་རང་དངོས་མེད་དུ་ཁས་ལེན་དགོས་པ་རེད། སྤྱིའི་བློ་ཡང་བསླད་པ་ཡིན། དེས་ན་སྟེ། སྤྱི་འཛིན་པའི་རྣམ་རྟོག་དེ་འཁྲུལ་ཤེས་ཡིན་པར་ཁས་བླངས་པ་ཡིན་དུས་ཨ་ནི་ཆོས་གྲགས་ཕམ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་འདིའི་སྐབས་ལ་ལྡོག་པ་ངོ་བོ་ཉིད་མེད་ཕྱིར་ཟེར་དུས་ཚང་མ་དེ་ནས་འདི་ཕྱིན་སོང་རེད། དངོས་མེད་དང་རྣམ་གྲངས་བཤད་འགྲོ་གི་རེད། ཅེས་བྱ་བ་དང་། སྤྱི་ནི་དངོས་མེད་ངོ་བོ་ཡིན། དེ་ཕྱིར་དེ་དབང་སྤྱོད་ཡུལ་མིན་ཟེར་ན། སྤྱི་ནི་དངོས་མེད་ངོ་བོ་ཡིན། དེ་ཕྱིར་དེ་དབང་སྤྱོད་ཡུལ་མིན་ཟེར་ཏེ་བཤད་འགྲོ་དུས་ག་ལ། སྤྱི་ནི་དངོས་མེད་ངོ་བོ་ཡིན། དེ་ཕྱིར་བར་དུ་མཚམས་བཅད། དེ་དབང་སྤྱོད་ཡུལ་མིན་ཟེར་ན་མཚམས་བཅད་དགོས་རེད་བ། ད་སྤྱི་ནི་དངོས་མེད་ངོ་བོ་ཡིན། དེ་ཕྱིར་ཏེ། སྤྱི་དངོས་མེད་ཡིན་པ་དེའི་ཕྱིར་ན་བསམ། སྤྱི་ཁོ་རང་དངོས་མེད་ཡིན་པ་རྒྱུ་མཚན་དེའི་ཕྱིར་ན། དེ་དབང་སྤྱོད་ཡུལ་མིན། སྤྱི་དེ་དབང་པོའི་མངོན་སུམ་གྱི་ཡུལ་མ་རེད་ཟེར་བ་རེད། སྤྱི་ནི་དངོས་མེད་ངོ་བོའི་ཕྱིར་ཟེར་ན་སྤྱི་ཁོ་རང་དངོས་མེད་ཡིན་པ་རྒྱུ་མཚན་དེའི་ཕྱིར་ན། དེ་དབང་སྤྱོད་ཡུལ་མིན་ཟེར་ན་སྤྱི་དེ་ཨ་ནི་མིག་གི་ཤེས་པའི་ཡུལ་མ་རེད་ཟེར་བ་རེད། དེ་བཤད་པ་རེད། ཞེས་བྱ་བ་དང་། འགྲེལ་པ་བརྟག་པ་ལས་ཀྱང་། དེ་ཕྱིར། འགྲེལ་པ་བརྟག་པ་འདི་ཆོས་གྲགས་ཀྱི་བརྩམས་ཆོས་རེད། རྣམ་འགྲེལ་ནང་བཞིན་རེད། ཨ་ནི་ད་ལྟ་དེ་འགྲེལ་པ་བརྟག་པ། དེ་ཕྱིར་དངོས་པོ་ཐམས་ཅད་ཀྱི་འབྲེལ་བ་ཡང་དག་ཏུ་ན་མེད་ཟེར། དེ་ཕྱིར་དངོས་པོ་ཐམས་ཅད་ཀྱི་འབྲེལ་བ་བར་དུ་མཚམས་བཅད། ཡང་དག་ཏུ་ན་མེད་མཚམས་བཅད་རེད། དེ་ཕྱིར་དངོས་པོ་ཐམས་ཅད་ཀྱི་འབྲེལ་བ་ཡང་དག་ཏུ་ན་མེད་དེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། དངོས་པོ་རང་མཚན་ལ་ཟེར་བ་རེད། འབྲེལ་བ་ཡོད་དམ་མེད་ཟེར་ན། ཡང་འབྲེལ་བ་ཡང་དག་ཏུ་མེད། དངོས་པོ་རང་མཚན་ལ་དོན་གྱི་སྟེང་དུ་འབྲེལ་བ་ཡོད་མ་རེད་ཟེར་བ་རེད། དེ་ཕྱིར་དངོས་པོ་ཐམས་ཅད་ཀྱི་འབྲེལ་བ་ཟེར་ན། དེ་ཕྱིར་དངོས་པོ་ཐམས་ཅད་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། དངོས་པོ་རང་མཚན་ལ་ནི་འབྲེལ་བ་ཡང་དག་ཏུ་ནི་མེད། དོན་དམ་དུ་འབྲེལ་བ་ཡོད་མ་རེད་ཟེར་བ་རེད། ཅེས་གསུངས་པ་ལྟར་རོ། ལགས་སོ།